ཧེ་ལོ། བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཡོངས་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། ཨ་ནི། Welcome to དོན་གྲུབ་Twins World. ཨ་ནི་དེ་རིང་ད་ང་བི་ཌི་ཡོ་གང་བཟོས་ན་ཡིན་ཞུས་པ་ཡིན་ན། ཨ་ནི་ཁོང་ཚོ་ལ་མ་ཡི་གེ་ཨེག་ཅུ་ལི་བྲིས་ཡས་ཀྱི་སྦྱོང་བརྡར་ག་འདྲས་བྱེད་ཀྱི་ཡོད་མེད། ཡི་གེ་ད་ABCD་ཡིན་ན་འདྲ། ནམ་བར་ཡིན་ན་འདྲ། ག་རེ་ཡིན་ནའི་མ་བྲིས། དེབ་ལ་མ་ཡི་གེ་བྲིས་ཡས། གང་ཡིན་ཟེར་ན་ཁོང་ཚོ་ཨ་ནི་སྤྱིར་བཏང་ནས་ཕྲུ་གུ་ནོར་མལ་ཕྲུ་གུ་ཡིན་ན་ཨ་ནི་པི་སིན་དང་དེབ་སྤྲད་ན་ཡི་གེ་བྲིས། པི་སིན་འཇུ་ཡ་ལས་ལས་སླ་པོ་ཁོ་ཚོ་ལ་དཀའ་ངལ་ཞེ་དྲག་ཡོད་མ་རེད་པ། ཨ་ནི་ཁོ་ཚོ་ཨོ་ཊི་ཛམ་ནང་ནས་སི་བི་ཡར་བྱས། ཨ་ནི་ཨོ་ཊི་ཛམ་ཡིན་དུས་ནི་ཨ་ནི་ལག་པ་གི་པི་སིན་འཇུ་ཡ་དང་པོ་དཀའ་ངལ་ཅིག་ཡོད་ར། ཨ་ནི་ག་ལ་ར་དེབ་ཀྱི་ཨ་ནི་པྲེག་ཊིས་ཤོག་གུ་དཔེ་མ་སྲིད་མང་པོ་ཨ་ནི་འཕྲོ་བརླག་ལབ་ར། ད་ཤོག་གུ་མང་པོ་འཕྲོ་བརླག་འགྲོ་ད། ཨ་ནི་དེ་འདྲ་སོང་ཙང་ད་དེ་སྡུམ་བདེ་པོ་ཆགས་ཡ་ལ་གང་དུ་ཞུ་ཡ་ན་ཨ་ནི་ད་ཁོ་ཚོ་གི་ཐེ་ར་པི་བྱེད་ས་ལ་ངས་ཁོ་ཚོ་ལ་སྐད་ཆ་དྲིས་པ་ཡིན། ཁོ་ཚོ་གི་ABCD་བྲིས་ཡ་ཕྲུ་གུ་ལ་ག་འདྲས་ནས་སྦྱོང་བརྡར་གནང་གི་ཡོད་པས་ལབ་ནས་བཀའ་འདྲི་སྐོར་དུས་ནས་ཨ་ནི་ཁོ་ཚོས་གསུང་གི་འདུག་དང་པོ་ཨ་ནི་ཡི་གེ་མ་བྲིས་ཡ་འགོ་མ་ཚུགས་སྔོན་ལ་ཤེབ་བྲིས་སྟངས་ཤེས་དགོས་རེད། ཨ་ནི་ཕྲུ་གུ་ཤེབ་བྲིས་སྟངས་ཤེས་ན་ཨ་ནི་བཟོ་ལྟ་རེད་ར། ཤེབ་བྲིས་སྟངས་ཤེས་པ་ཡིན་ན་ཨ་ནི་ཡི་གེ་བྲིས་ཡ་ལས་སླ་ཡོད་རེད། ཨ་ནི་འདི་ཕྲུ་གུ་མ་ཉོབ་པའི་གོམས་གཤིས་ཡག་པོ་བཟོ་ཡ་ལ་དང་པོ་དེ་ཁོ་ཚོ་གི་ཨ་ནི་work book tracing ལབ་ཞིག་འདུག་ཨ་ནི་འདི་ཤེབ་བྲིས་ཡ་འདི་ག་ཅི། ཨ་ནི་འདི་ཐེངས་མ་ག་ཚོད་བྲིས་ནས་པྲེག་ཊིས་ཡི་གེ་ད་ཡག་པོ་ཤེབ་དེ་པི་སིན་ཡག་པོ་ཅིག་འཇུས་ནས་བྲིས་སྟངས་ཤེས་ཤེས་པ་ལ་དེ་འདྲས་ནས་དེ་བྱེད་ཀྱི་ར། ཨ་ནི་འདི་ཡག་པོ་ཤེས་ཤེས་པ་དང་ག་ཚོད་བྲིས་བྲིས་རེད། ཨ་ནི་ཡང་འདི་བྲིས་ཚར་ར། ཡང་འདི་སུབ། ཡང་མ་འདྲས་ནས་འདྲས་ནས་བྲིས་ཀྱི་ར། ཨ་ནི་ཡང་བྲིས་ཚར་ར། ཡང་འདི་ཡག་པོ་ཡོད་སུབ་འདྲས་ནས། ཨ་ནི་འདི་ཡག་ག་ཅིག་ལ་ཤོག་གུ་མང་པོ་འཕྲོ་བརླག་འགྲོ་གི་མི་འདུག་ཨ་ནི་ནང་ལ་ཨ་ནི་དཔེ་ཡག་པོ་འདུག་འདི་ག་རེ་རེད། ཤེབ་འདྲ་མི་འདྲ་བྲིས་ཡ་འདུག་ར། ཛིག་ཛེག་འདྲ་བོ་ད་འདྲ་མི་འདྲ། ཨ་ནི་ཤེབ་བྲིས་ཤེས་ཀྱི་རོགས་ཚར་ར། ཨ་ནི་དེ་ནས་ABCD་ལབ་ནས་ར། དེ་དེབ་དེ་White Plain ལབ་ནས་work book། ཨ་ནི་འདི་ABCD་དེ་ཚང་མ་ཊེ་སིང་བྱས་རེད། ཨ་ནི་འདི་ད་དེབ་ད་གཅིག་མ་གཏོགས་ཉོ་གི་མི་འདུག་དེབ་གཅིག་ཉོས་ར་ལོ་ཁོ་ར་འདང་གི་འདུག་ལོ་མིན་ས་དེ་དེབ་དེ་རེ་རེ་བར་དུ་ལ། ཨ་ནི་ད་ལྟ་དེ་དེབ་དེ་ཉོས་ནས་ལོ་གཅིག་འགྲོ་སོང་ངེད་ཀྱི། ཨ་ནི་འདི་ཨེ་མ་ཛོན་ནས་ཉོས་ཡིན། ད་ག་མང་པོ་དགོས་འདུག་ཟེར་ན་ཡི་གེ་མ་པྲེག་ཊིས་མང་པོ་བྲིས་ཀྱི་ར། ཨ་ནི་འདི་པེན་དེ་མང་པོ་ཞིག་ཉོ་གི་འདུག་ཨ་ནི་འདི་པེ་ཀེ་ཊི་པེན་པེ་ཀེ་ཊི་གཅིག་ལ་སྒོར་མོ་ག་ཚོད་རེད། ད་གོང་ཆེན་པོ་ཞེ་དྲག་ཡོད་ནི་མ་རེད་ཤག་འོ་དེ་ཉོས་ར། ཨ་ནི་ཡག་པོ་འདུག་དེ་པེན་དེ་གས་དེ་མཐུག་པོ་ཆེན་པོ་བྱེད་ར། ཕྲུ་གུ་འཇུ་ཡ་ལ་དཀའ་ངལ་མི་འདུག་དང་པོ། ཨ་ནི་ཕྲུ་གུ་ལ་ལས་སླ་པོ་ཆགས་འགྲོ་འདུག་ར། ད་དེ་པྲེག་ཊིས་བཏང་བཏང་བཏང་ཨ་ནི་ཁོ་ཚོ་གཉིས་ཡི་གེ་ཨེག་ཅུ་ལི་བྲིས་ཡ་གས་དཔེ་ཡར་རྒྱས་ཡག་པོ་ཆགས་ཡོད། ཨ་ནི་ངེད་ཀྱིས་དེ་འདྲ་སྟོན་ཆོག་པ་ཅིག Okay, Gatson, can you practice how to write ABCD? Writing, coloring. Coloring. ཨ་ནི་པི་སིན་ད་འཇུ་བའི་དེབ་ལ་ཨེག་ཅུ་ལི་བྲིས་ཡ་གི་དུས་ཚོད་ཆགས་དུས་ནས་ཨ་ནི་པི་སིན་འཇུ་ཡ་ལ་དཀའ་ལས་ཡོད་དུས་ཨ་ནི་དེ་པི་སིན་འཇུ་ཡ་གི་དེ་ལ་པི་སིན་ག་ལ་ཨ་འདྲས་ནས་དེ་བར་དུ་ལ་མཛུ་གུ་བླུག་ཡ། དེ་བར་དུ་ལ་མཛུ་གུ་འདྲས་བླུག་ཨ་ནི་པི་སིན་འཇུས་ནས་ཡི་གེ་བྲིས་ཡ་ལ་ཨ་ནི་དེ་བྱས་ན་ཡ་ལས་སླ་པོ་འཇུ་ཐུབ་ཀྱི་འདུག་ཨ་ནི་དེ་འདྲ་སོང་ཙང་ཨ་ནི་དེ་པི་སིན་འཇུ་ཡ་དེ་ལ་ཀོ་ཀོ་ཨེ་ག་ར་ཀོ་ཀོ་ཨེམ་ཀེ་རེད་ཤག་དེ་གས་ཨེ་མ་ཛོན་ལ་ཉོ་ཡ་འདུག་ཨ་ནི་འདི་ཚོ་པུ་ར་ང་གི་ཨེ་མ་ཛོན་ནས་ཉོས་ཡིན། ཨ་ནི་འདི་དཔེ་ཡག་པོ་འདུག་ཨ་ནི་ཁྱེད་རྣམ་པ་ལ་ཡང་ཕྲུ་གུ་དཀའ་ངལ་ཡོད། ཨ་ནི་ཡི་གེ་བྲིས་ཡ་ལ་ཤོག་གུ་མང་པོ་ད་ཤོག་གུ་མང་པོ་འདི་ནས་ག་ལ་རེད་ཚོགས་པོ་བཟོ་མཁན་མ་ཐུབ་ན་འདི་དཔེ་དུམ་བདེ་པོ་འདུག Use a crayon. A crayon. Take one crayon. Okay. ཨ་ནི་one then. Can you start writing? Oh, writing? ཨ་ནི་ཡི་གེ་མ་བྲིས་སྔོན་ལ་ག་ལ་རེད། ཡི་གེ་ཀ་ལ་རིང་བཏང་ཡ་དཔེ་གལ་ཆེན་པོ་རེད་གསུང་གི་འདུག་ཀ་ལ་རིང་ག་ཚོད་མང་པོ་བཏང་ཐུབ་ན་དེ་ག་ཡི་གེ་བྲིས་ཡ་ལ་ཡག་ག་ཆགས་ཀྱི་རེད་གསུང་གི་འདུག Okay. One then, can you write? One then, actually, can you write seven days in a week? Write the seven days in the week. Where's the pencil? Where's the pencil? Here. Write the seven days in the week. Can you write seven days in a week? Vanya, can you tell me what's in the seven days in a week? What is it? What are the seven days? Sunday. What? Monday, Tuesday, Wednesday, Thursday, Friday, Saturday. Good job. What about the 12 months in a year? January, February, March, April, May, June, July, August, September, October, November, December. Okay. So can you write it down, please? One then, can you write it down? Seven days in a week. Hold that. Hold that. Okay. Monday, Gelson, Tuesday, Gelson, can you write your name? Right? Great. Can you write your name, please? Monday. But not then, not seven days in a week. Huh? Seven days in a week. Yeah, seven days in a week, right? Yeah. Gelson, can you write, Gelson? All right. Gelson, can you write down your name, please? Gelson? Okay, start. Gelson, put your hand down. Write it nicely. G. Gelson, can you write G? We write the seven days in a week. Gelson, can you start G? Start writing, please. G. Gelson, do you want Aja's phone? Yeah. Yes or no? Yes. Okay, then start writing. I do want to write. Write your name. Monday. Sit here, right? Okay. Y. One, then make sure you write nice handwriting so that I can show to the people. E. N. Right in the box. Right in the box. One more time, one more time. Right, Gelson, G. Come on, you can do it. G. Gelson. September, S E P, S E P T. Gelson, can you say from the mouth? G Y A L, what's next? O C T O B E. Now can you write Tundup? Tundup? Yes. Yes. Good job. Yes. Can you write Tundup last one more? No. N E R. I win! Did you? Let me see. But this is not a D H. What's next? February. What are you supposed to write? D H. What's next? That's wrong. Gelson, can you please tell me what you're supposed to write? D H. What's next? Here also you did wrong. September. Gelson, Looks a little. Can you write correctly? D H. N supposed to start from like this. August. D H. What's next? Why is there an N? What's next? D E C E N B R. Good job. And here, what do you write? Have to write D H. January, February, March, April, Good job. May, Now can you write A B C D? I win! You don't win. July, Can you write A B C D? August, September, Fix the M. October. Can you write A B C D? Okay, Okay, fix the M. that's fine. I think it's going. རྒྱལ་མཚན་ལ་ཡི་གེ་ད་དེ་ག་ཙམ་གྱི་ཡག་པོ་བྲིས་ཀྱི་ཡོད་རེད། སྔོན་མ་བརྩིས་ན་སྔོན་མ་ཁོ་ཅེས་བྲིས་ཤེས་ཀྱི་མ་རེད་ར། ད་དེ་ག་ཙམ་གྱི་ད་པྲེག་ཊིས་བྱེད་བྱེད་བྱེད། ད་ལྟ་ངས་བོག་སི་འདྲ་ཅིག་བཟོ་གི་ཡོད་པ། ཡི་གེ་བྲིས་ཡ་ལ་ཚད་དེ་ཏག་ཏག་ཆགས་ཡ་ལ། ད་ཁོ་དེ་ཁ་སང་སྔོན་མ་ནས་པྲེག་ཊིས་བྱེད་བསྡད་ཡོད་རེད། གཟིགས་དང་། ད་དེ་པྲེག་ཊིས་བྱེད་བྱེད་བྱེད་ཨོ་ཡག་པོ་བྲིས་ཀྱི་རེད། ཨ་ནི་དེ་དབང་ལྡན་ད་དེ་ཡི་གེ་འདི་ག་ཙམ་གྱི་ཡག་པོ་བྲིས་ཤེས་ཀྱི་རེད། ཁོ་གི་ཡི་གེ་རྟག་པར་པྲེག་ཊིས་བྱེད་ནས་འདི་ཚང་མ་དབང་ལྡན་བྲིས་ཀྱི་རེད། འདི་ཞེས་ལ་སི་འགྲོ་མཚམས་མཚམས་འདི་ནས། ཁོ་རང་ངས་ད་ཡི་གེ་བྲིས་ཡ་ཨོ་ཡོད་རེད། ཨ་ནི་དེ་རིང་འདི་ཁོ་རང་གི་པྲོ་ཇེཀ་སློབ་གྲྭ་གི་ཧོམ་ཝོག་པྲོ་ཇེཀ་དེ་བསྐུར་བྱས་ར། འདི་ཁོ་རང་བྲིས་ཡོད་རེད། དེ་འདྲ་རེད་ཤག་ལགས་སེ། ཨ་ནི་ད་འདི་ག་སི་ཨ་ནི་ཇི་ལྟར་ནས་ཕྲུ་གུ་ལ་ཡི་གེ་སྦྱང་ཡ་ལ་ཁ་ས་དེ་ཡི་གེ་ཀློག་སྟངས་ཡར་རྒྱས་བཏང་ཡ་ལ་ཨ་ནི་ངེད་ཀྱི་རྩེད་མོ་རྩེ་ཡ་དེ་འདྲས་ལིབ་ཕྲོག་དེ་འདྲས་མང་པོ་ཉོ་གི་ཡོད་པ། ཁ་ར་ལིབ་ཕྲོག་ལ་ལ་འདི་ལ། Leapfrog 3D. Yeah, Leapfrog 3D ལ། ཨ་ནི་ནང་ལོགས་ལ་ཡི་གེ་ཀློག་ཡ་དེ་ཚོ་དཔེ་ལས་སླ་པོ་འདུག་ཨ་ནི་པེ་པར་ Peppa Pig དེ་འདྲའི་འདྲ་པོ་ཨ་ནི་དེ་འདྲའི་འདྲ་མི་འདྲ་མང་པོ་ཉོ་གི་ཡོད་པ། ཁོང་ཚོ་ཡི་གེ་བྲིས་ཡ་ཡག་པོ་ཤེས་མཁན་དེ་འདྲ་ལ། ཨ་ནི་དེ་འདྲ་རེད་ཤག་ལགས་སེ། ཨ་ནི་བི་ཌི་ཡོ་ད་ལན་འདི་ག་ཟིན། ཨ་ནི་ག་རེ་རེད། སྤྲོ་པོ་ཡོང་ཡ་གི་རེ་བ་ཡོད།